ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་1་དང་། ཕྱི་ལོ་2022་ལོའི་ཟླ་བ་10་པའི་ཚེས་26་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་རི་ཤི་སུ་ནག་མཆོག་ལ་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ལས་བྱེད་གཉིས་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་བཀའ་བརྒྱུད་བསམ་ཡས་རྫོང་དབུ་བརྙེས་ནས་ལོ་ངོ་45་འཁོར་བའི་དུས་ཆེན་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཡོངས་དང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། རབ་རྒུད་བོད་ཁྱིམ་དགེ་ལས་སློབ་ཕྲུག་དང་ལས་ཟུར་སློབ་ཟུར། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་མགྲིན་ནས། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་འདི་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་སྐོར་གསུངས་པ་དང་འབྲེལ། གང་ཉིད་མུ་མཐུད་བོད་བསྟན་སྲིད་ཀྱི་དོན་དུ་ལོ་ངོ་བཅུ་ཕྲག་གཉིས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཕེབས་སོང་། ཨ་ནི། དུས་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་རིང་ལ་ཡ། བོད་བསྟན་སྲིད་ཀྱི་དོན་དག་ལ་ཡ། བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་གི་ཐོག་ལ་ཡ། ངས་ད་བྱས་རྗེས་དངོས་གནས་བཞག་ཡོད་ད། མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡ། ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་དེ་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡ་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་འདིར་བསྡད་ཐུབ་ཡ་ཅིག་གི། ངའི་གཉིད་ལམ་ལ་ལོ་110་སྐོར་ཅིག་ཐོན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་པའི་བྱིན་རླབས་འདི་འཁྱིལ་བྱས། ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་ད་བར་དུ་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་འདི་བྱས་རྗེས་བཞག་གི་རེད། ཡང་ཁ་སང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་རི་ཤི་སུ་ནག་མཆོག་དབྱིན་ཡུལ་གྱི་སྲིད་བློན་དུ་བསྐོ་གཞག་བྱུང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་མི་མང་གིས་བོད་མིའི་མངོན་འདོད་རང་དབང་དང་ཆེ་མཐོང་སླད་རྒྱབ་སྐྱོར་གཡོ་བ་མེད་པར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་། སྲིད་བློན་གསར་པ་ཁོང་གིས་དབྱིན་ཡུལ་གྱི་མི་མང་གི་མངོན་འདོད་སྒྲུབ་ཐུབ་པ་དང་། འཛམ་གླིང་འདི་བཞིན་སྔར་ལྷག་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པའི་སྨོན་འདུན་མཛད་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་གཙོའི་ལས་ཁུངས་སུ་ཨ་རིའི་གྲོས་ཚོགས་གོང་མའི་ལས་བྱེད་ལྕམ་སྐུ་མེ་གི་ཌའོ་ཊི་ལགས་དང་སྐུ་ཞབས་མེཊ་སི་ཀུ་རི་ལགས་རྣམ་གཉིས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་བཅས་དང་མཇལ་འཕྲད་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་། གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས། ཉེ་སྔོན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8་པ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ལྷན་ཚོགས་གནང་བའི་སྐོར། ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཐབས་དང་། བོད་ཕྲུག་རྣམས་རྒྱ་ནག་གི་གཏན་སློབ་ཁག་ཏུ་བཙན་འགེལ་བྱ་བཅུག་པ་སོགས་ཀྱི་སྐོར་ལ་གསུངས་པ་མ་ཟད། ཉེ་ཆར་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པའི་ཐོག་ལ་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་དོན་སོགས་ཀྱི་སྐོར་ལ་གསུངས་འདུག་ཨ་རིའི་གྲོས་ཚོགས་གོང་མའི་ལས་བྱེད་ཁོང་རྣམ་གཉིས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་སེམས་འཚབ་ཡང་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་བདུན་ཕྲག་འདིའི་ནང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་སང་ཉིན་ནས་ཉིན་གྲངས་གཉིས་ཀྱི་རིང་ལྡེ་ར་ལྡུན་ཁུལ་རཱཇ་པུར་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོ་དང་། དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ལྷན་ཞུགས་གནང་རྒྱུ་དང་། དེ་ནས་མ་སུ་རི་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཕེབས་ཞུགས་གནང་རྒྱུ་བཅས་ཀྱི་ལས་རིམ་འདུག། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་བི་ཧར་མངའ་སྡེ་རཱཇ་གིར་གྲོང་སྡེ་ནང་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་འདུའི་ཐོག་ལ་ཕེབས་ཞུགས་ཀྱིས་གསུང་བཤད་གནང་རྒྱུའི་ལས་རིམ་འདུག། ད་ག་ནང་བཞིན་སྤྱི་ཟླ་11་པའི་ཚེས་1་ནས་14་བར་རྒྱ་གར་བྱང་ཤར་ཁུལ་མེའོ་ཆོས་འཕེལ་གླིང་དང་འབུམ་ལ་བསྟན་འཛིན་སྒང་། ཏི་ཛུ་དར་རྒྱས་གླིང་། ཀྲུ་ཀྲིང་། ཤེ་ལོང་སོགས་ཀྱི་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་ཁ་ཐོར་ས་གནས་ཁག་ཏུ་འཚམས་གཟིགས་གནང་རྒྱུ་རེད་འདུག། ཉེ་དུས་ཕྱི་ཚེས་22་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རྒྱལ་ཁང་རིག་འཛིན་ཆོས་སྒྲོན་ལགས་སྦེལ་ཇམ་གཞུང་གི་སྲིད་བློན་གཞོན་པ་སྐུ་ཞབས་Vincent Van Quickenborne མཆོག་དང་ལྷན་དུ་ས་གནས་སུ་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་དབུ་བརྙེས་ནས་ལོ་ངོ་45་འཁོར་བའི་དུས་ཆེན་ཐོག་ལ་མཉམ་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྐྱབས་རྗེ་རི་མགོ་སྤྲུལ་སྐུ་མཆོག་དང་རྒྱལ་དོན་རིན་པོ་ཆེ་མཆོག། ས་ཇིལ་གྲོང་སྡེའི་སྤྱི་ཁྱབ་པ་བཅས་ཀྱང་མཉམ་ཞུགས་གནང་འདུག། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་འོག་བོད་ཀྱི་ངོ་བོ་བརླག་ཉེན་ཆེ་བའི་སྐོར་ལ་འགྲེལ་བརྗོད་གནང་ཞིང་། དེ་ལྟ་བུའི་དུས་སུ་བཀའ་བརྒྱུད་བསམ་ཡས་རྫོང་ལྟ་བུས་བོད་བརྒྱུད་ནང་བསྟན་གཅེས་འཛིན་གནང་བཞིན་པར་བསྔགས་བརྗོད་གནང་འདུག། སྐུ་མགྲོན་གཙོ་བོ་སྦེལ་ཇམ་གཞུང་གི་སྲིད་བློན་གཞོན་པ་མཆོག་གིས་ཆོས་ཚོགས་ངོས་ནས་འདས་པའི་ལོ་ངོ་45་རིང་ལ་ས་གནས་མི་མང་གི་སེམས་ཀྱི་ཞི་བདེའི་དགོས་མཁོ་བསྐངས་པར་བསྔགས་བརྗོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།